ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་9པའི་ཚེས་3རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་ཀ་རྡོར་སྒང་གསུམ་དང་ཆོལ་ཁ་གསུམ་གྱི་མི་མང་གིས་གོང་ས་མཆོག་ལ་བརྟན་བཞུགས་ཕུལ་སྐབས། གོང་ས་མཆོག་གིས་ལོ་100བར་དུ་ཕལ་ཆེར་བཞུགས་ཐུབ་པ་རེད་ཅེས་གསུང་བཤད་གནང་འདུག། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་ཆིབས་བསྒྱུར་གནང་སྐབས། ཀ་རྡོར་སྒང་གསུམ་དང་ཆོལ་ཁ་གསུམ་གྱི་མི་མང་གིས་གོང་ས་མཆོག་ལ་གདན་འདྲེན་ཕེབས་བསུ་གཟབ་རྒྱས་བྱས་འདུག། གོང་ས་མཆོག་གིས་བརྟན་བཞུགས་དེའི་སྐབས་སུ། ད་ལྟ་དགུང་གྲངས་84ལ་སླེབས་ཡོད་པ་དང་། ད་དུང་མུ་མཐུད་ནས་ལོ་100བར་དུ་ཕལ་ཆེར་བཞུགས་ཐུབ་པ་རེད་ཅེས་གསུང་བཤད་གནང་འདུག། ཅིག་ལོ་བརྒྱ་ཕྲག་བརྒྱ་སྐོར་བོད་ཀྱི་བསྡད་ཐུབ་ཡ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད། དེ་ང་སྨོན་ལམ་རྒྱག་གི་ཡིན། ཤེས་སོང་ཨ། ཨ་ནི། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡ་དགའ་པོ་ཆགས་ཡ་ཟེར་ཁོ་ཆོས་ཉིད་རེད་པ། ད་ཤེས་སོང་ཨ། ཨ་ནི། ཚེ་རིང་པོ་བསྡད་ཀྱི་ཡིན། དགའ་པོ་ཆགས་ཀྱི་མེད་ཟེར་ལབ་ན་ནོར་འཁྲུལ་རེད་པ། ཚེ་རིང་པོ་བསྡད་ན་དགའ་པོ་ཆགས་ཆགས་རེད་པ། ཤེས་སོང་ཨ། ཡིན་ནའི་ད་ལྟ་ལོ་84སླེབས་བསྡད་པའི་དགེ་འདུན་གྲུབ་པའི་དགུང་ལོའི་ཚོད་ད་ག་རུ་སླེབས་ཀྱི་ཡོད་རེད་ད། རེད་པ། སྔ་མོ་སྔ་མོ་ངས་རྟག་པར་ཟེར་གྱི་ཡོད། དགེ་འདུན་གྲུབ་པའི་དགུང་ལོའི་ཚོད་ཚོད་ད་བསྡད་ཐུབ་ཀྱི་རེད་ཟེར་ངས་རྟག་པར་ཟེར་བསྡད་ཀྱི་ཡོད། ད་དགེ་འདུན་གྲུབ་པའི་དགུང་ལོའི་ཚོད་ཡར་སླེབས་ཀྱི་འདུག་པ། རེད་པ། ད་ཡང་ཏོག་ཙམ་ཧམ་པ་རུ་ཚར་ཕྱིན་ན་ད་ལོ་100སྐོར་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད་ད། བྱས་ཙང་། སྤྱིར་ཡིན་ན་སྤྱི་ཟླ་3པའི་ནང་ལ་སྒང་ཏོག་ལ་ཆིབས་བསྒྱུར་གནང་བའི་ཞལ་བཞེས་ཡོད་ཀྱང་། སྐུའི་འཕྲོད་བསྟེན་གྱི་དབང་གིས་ཆིབས་བསྒྱུར་ལ་འགྱུར་བ་ཐེབས་ནས་བརྟན་བཞུགས་དེ་བཞུགས་སྒར་རྡ་རམ་ས་ལ་ནས་ཕུལ་ཡོད་པ་རེད། ཡང་ཁ་སང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དམངས་གཙོ་དབུ་བརྙེས་ནས་ལོ་58འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་དེ་ལ་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀུན་བྷ་ར་ཕེབས་ཏེ་གཏམ་བཤད་གནང་འདུག། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཀུན་བྷ་རས་གོང་ས་མཆོག་ལ་མཇལ་ཁ་ཞུ་བའི་རྗེས་སུ། སྲིད་སྐྱོང་བློ་བཟང་སེང་གེས་གྲོས་ཚོགས་འཐུས་མི་ཁོང་ཉིད་བོད་ཀྱི་དམངས་གཙོའི་དུས་ཆེན་གྱི་མཛད་སྒོ་ལ་གདན་འདྲེན་བྱས་འདུག། དེ་ནས་སྲིད་སྐྱོང་མཆོག་གིས། དབུ་མའི་ལམ་གྱི་སྲིད་བྱུས་ནི་རྒྱ་བོད་གཉིས་ཕན་ཡིན་པས། རྒྱལ་སྤྱི་དང་རྒྱ་གར་གྱི་འགོ་ཁྲིད་ཚོར་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། ཡང་རྒྱ་ནག་གི་འགོ་ཁྲིད་ཚོ་ཡིན་ན་ཡང་། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་བོད་གཉིས་ལ་ཕན་པ་ཡོད་པའི་སྲིད་བྱུས་ཤིག་ཡིན་པ་ཤེས་པའི་ཐོག་ནས། བོད་རྒྱ་འབྲེལ་མོལ་ཡོང་དགོས་པ་དང་། གོང་ས་མཆོག་གི་སྐུ་ཚབ་དང་མཉམ་དུ་བཀའ་མོལ་གནང་དགོས་ཀྱི་འདུག་ཅེས་རྒྱ་ནག་གཞུང་ལ་རེ་འདུན་བྱས་འདུག། གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་བཀའ་མོལ་ངེས་པར་དུ་དགོས་ཀྱི་འདུག་ཞེས་བྱས་རེ་འདུན་ཞུ་ཡ་གཙོ་བོ་འདི། ཡང་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཀུན་བྷ་རས་འཛམ་གླིང་གི་གྲོས་ཚོགས་སུ་ཡིན་ན་ཡང་གོང་ས་མཆོག་གིས་བཏོན་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་རྒྱབ་སྐྱོར་ཡོང་བའི་རེ་བ་ཞུ་ཅེས་གཏམ་བཤད་བྱས་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ཀྱང་དམངས་གཙོའི་དུས་ཆེན་གྱི་གསུང་བཤད་གནང་ཡོད་པ་རེད། ཉིན་མོ་གལ་ཆེ་ཞིག་ཆགས་ཡོད། རོའི་ཊར་གསར་འགྱུར་ལས་ཁུངས་ཀྱི་འབར་མའི་གསར་འགོད་པ་གཉིས་ལ་འབར་མའི་ཁྲིམས་ཁང་གིས་གཞུང་གི་གསང་བ་ཕྱིར་སྒྲོག་བྱས་ཡོད་པའི་ཉེས་པ་བཙུགས་ནས་ལོ་7རེ་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། འབར་མའི་དམག་དཔུང་གིས་རོ་ཧིན་རྒྱ་ཁ་ཆེ་བའི་སྟེང་ལ་དྲག་གནོན་ཚབས་ཆེན་བྱེད་བཞིན་པར་རྟོག་དཔྱོད་ཞིབ་འཇུག་བྱེད་བཞིན་པའི་སྐབས་སུ། ཉེན་རྟོག་པས་ཁོང་གཉིས་འཛིན་བཟུང་བྱས་ཏེ། གཞུང་གི་གསང་བ་ཕྱིར་སྒྲོག་བྱས་ཡོད་པའི་ཉེས་པ་བཙུགས་ནས་འཛིན་བཟུང་བྱས་འདུག། གསར་འགོད་པ་ལ་ཁྲིམས་ཐག་བཅད་པ་འདིའི་ཐད་ལ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་འབར་མ་ལ་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་པ་རེད། རྒྱ་ནག་དང་ཨ་ཧྥེ་རི་ཁའི་ཚོགས་ཆེན་འཚོགས་བཞིན་པའི་སྐབས་འདིར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱ་ནག་གིས་ཨ་ཧྥེ་རི་ཁའི་གླིང་ཆེན་དུ་མ་དངུལ་བཏང་ནས་འཛུགས་སྐྲུན་རྒྱ་ཆེན་པོ་བྱས་པ་དེ་དོན་སྙིང་མེད་པའི་ལས་གྲྭ་ཞིག་མིན་ཅེས་བཤད་འདུག། རྒྱལ་སྤྱིའི་ཉམས་ཞིབ་པ་རྣམས་ཀྱིས་རྒྱ་ནག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོའི་ནང་དུ་མ་དངུལ་ཤུགས་ཆེན་པོ་བཏང་བ་དེ་ནི་རྒྱལ་ཁབ་མང་པོ་བུ་ལོན་ནང་དུ་ལྷུང་བའི་ཐབས་ཤེས་ཤིག་ཡིན་པར་བཤད་ཡོད་ཀྱང་། ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱལ་ས་པེ་ཅིན་ནས་ཨ་ཧྥེ་རི་ཁ་དང་རྒྱ་ནག་གི་ཚོགས་ཆེན་འཚོགས་བཞིན་པའི་ཚོགས་འགོ་དེར་གཏམ་བཤད་བྱེད་པའི་སྐབས་སུ། སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱ་ནག་གིས་ཨ་ཧྥེ་རི་ཁའི་གླིང་ཆེན་ནང་དུ་མ་དངུལ་ཕོན་ཆེན་བཏང་བ་དེ་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་དག་བུ་ལོན་ནང་དུ་ལྷུང་བའི་ཐབས་ལམ་ཞིག་མིན་ལ། དེ་དོན་སྙིང་མེད་པའི་ལས་གྲྭ་ཞིག་མིན་ཅེས་བཤད་ཡོད་པར་མ་ཟད། ད་དུང་བསྐྱར་དུ་ཨ་སྒོར་ཐེར་འབུམ་60ཁ་སྣོན་བྱ་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག། ཁ་སང་གཟའ་ཉི་མའི་ཉིན་ལྷོ་ཨ་མི་རི་ཁའི་སྦིར་ཟིལ་རྒྱལ་ཁབ་ཀྱི་འགྲེམས་སྟོན་ཁང་རྙིང་ཤོས་ཤིག་ལ་མེ་སྐྱོན་ཆེན་པོ་བྱུང་ཡོད་པའི་གནས་ཚུལ་ཐོན་འདུག། མེ་སྐྱོན་ཤོར་བའི་སྐབས་དེར་འགྲེམས་སྟོན་ཁང་དེ་སྒོ་བརྒྱབ་ཡོད་པའི་དུས་ཚོད་ཡིན་སྟབས། དེའི་སྐབས་སུ་མི་གཅིག་ལ་ཡང་སྲོག་སྐྱོན་བྱུང་མི་འདུག། འགྲེམས་སྟོན་ཁང་དེ་བཙུགས་ནས་མི་ལོ་200ལྷག་འཁོར་ཡོད་པ་དང་། དེའི་ནང་དུ་ལྷོ་ཨ་མི་རི་ཁའི་མིའི་མགོ་རུས་རྙིང་ཤོས་སོགས་གནའ་རྫས་དང་ཅ་ལག་མང་པོ་ཡོད་པ་རེད། ད་ལྟ་མེ་དེ་བསད་ནས་མེ་སྐྱོན་དེ་ཇི་ལྟར་ཤོར་ཡོད་མེད་ཀྱི་སྐོར་ལ་རྟོག་དཔྱོད་བྱེད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།